ཨ་ནི་ད་ཨང་ཀི་དང་པོ་ལ་ཀ་རོར་1་ཡོད། ཨང་ཀི་གཉིས་པ་ལ་འབུམ་30་བྱས། ཨང་ཀི་གསུམ་པ་ལ་འབུམ་10་ར། ད་ང་ད་ཀ་རོར་1་གི་ད་ཁོ་ཐག་མ་ང་ཡང་ང་ཀ་རོར་1་གི་འདི་བྱུང་ད་ཁ་ལས་རེད། ཚང་མ་ཞལ་འདེབས་རེད། འཛིན་གྲྭ་གཅིག་པ་རེད། འཛིན་གྲྭ་གཅིག་པ་རེད། སློབ་གྲྭ་གཅིག་པ། སློབ་སྦྱོང་ཡག་པོ་ཅིག་བྱེད་དགོས་རེད་ཡ། སློབ་གྲྭ་གཅིག་པ་ཕར་བཞག་ན་འཛིན་གྲྭ་གཅིག་པ་རེད། རོ། དེ་དུས་ང་རྒན་བདག་རེད། རྒན་བདག་རོ། ཉེ་ད་ག་ཅན་ཟེར་ཡོད། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ངའི་སྲུ་མོ་གི་བུ་ཡོད་རོ། ངའི་སྤུན་ཀྱག་ཆུང་བ། བུ་གི་ཨ་ནེ་ང་ལ་ཟས་གོང་ཟ་ཤོག་ལབ་དེ་རིང་སྐད་བཏང་ཟེར་བ། ཁ་ཅིག་ན་ཁོ་རང་ཧ་གོ་ར་ང་ཟས་གོང་དཔེ་དགའ་བོ་ཡོད་མེད། ངས་ཁོ་ལ་སྐད་ཆ་དྲིས་ན་ཁོས་ཟས་གོང་བཟོས་ཤེས་ཀྱི་ཡོད་ལབ་ནི་ཡོད། ཁོ་རང་བཟོས་ཤེས་ཀྱི་ཡོད་ལབ་སོང་། ཨ་ནི་ངས་ད་རེས་སྟོན་འོ་ར་ཁོ་རང་ཟས་གོང་ཟ་ག་འདྲ། ཡ་ཡང་འགྲོ་བ་མ་རེད། བཀྲ་ཤིས་བདེ་ལེགས་རྨོ་མོ། ག་དུས་རེད། ང་ཨོ་ཉི་མ་བཞི་སྔོན་ལ། ཡ་ཡ་ཤོག་ང་ཚོ་གཞིས་ཆགས་ཀྱི་ད་བིའུ་སིན་ཟེར་ལེ་འགྲོ། ཨ་ནི་ད་རེས་གནམ་གཤིས་དེ་ཞིག་སྐྱིད་པོ་འདུག་ཟེར་ཡ། ང་ཚོ་གཞིས་ཆགས་ངས་ལབ་སོང་། ད་ལྟ་དུས་ཚོད་འདི་ད་དཔེ་སྐྱིད་པོ་རེད་ཤག་དགུན་ཁ་སླེབས་འོང་འདུག་ད། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཡོད་ན་ཡོད། བན་དར་གཞིས་ཆགས་ལ་ཁྱོད་རང་ཚོ་དགུན་ཁ་སླེབས་ན་ཉག་ཞིག་ད། འདི་ཕ་དགོན་པ་དང་ང་ཚོ་གཞིས་ཆགས་ཀྱི་དགོན་པ་བྱེད་རོགས། འདི་ངའི་སྲུ་མོ་ནང་རེད། ད་འདི་ནས་ཚང་མ་ང་ཚོ་སྤུན་ཀྱག་གི་ལན་རྐྱང་རྐྱང་རེད། འདི་ལན་འདི་དག་ཚང་མ་ང་ཚོ་སྤུན་ཀྱག་འགྲོ་གོ། འོ་འདི་གི། ད་ངའི་སྲུ་མོ་ནང་རེད། རྒྱ་རྒྱ་ཞེ་དྲག་ར། ཁྱི་ཡོད་རེད། ཁྱི་ཡོད་རེད་ད་ག་དུས་ན། འབྲོག་སྐད་རྒྱག་ཡིན་ད། འབྲོག་སྐད་ཞུ་རྒྱག་བྱེད་ར། ཡེས། ད་ནང་སླེབས་ཏེ། འབྲོག་སྐད་མ་རྒྱག་སྨྱོན་པ་འགྲོ་ལ། འབྲོག་སྨྱོན་པ་འགྲོ་སྐད་མ་རྒྱག་ན། བཀྲ་ཤིས་རྒྱལ་མཚན་ལྟོས། བཀྲ་ཤིས་རྒྱལ་མཚན་ལྟོས། དྲ་རྒྱ། ཡོད། ཁོ་ཡོད། བཀྲ་ཤིས་རྒྱལ་མཚན། བཀྲ་ཤིས་རྒྱལ་མཚན་གྱིས་ཟས་གོང་ཚ་ཚ་པོ་ཞིག་ལ་ཟེར་ནས། སྙིང་རྗེ་ཟས་གོང་ཟ་བཞིན་ཡོད། ཡིན་པས་དྲ་རྒྱ། ཉོབ་ཟེར་ཆུ་ཚོད་ལེ་ཊི་བྱས་སོང་། ས་ཧྥ་རི་འགྲོ་ཡིན་པས་ད་རེས། དགོང་མོ་དགོང་མོ་རེད། དགོང་མོ་དགོང་མོ་ཞིག་རེད། གློག་ཏོག་ཏོག་འདི་ལའི་ཊིང་། གློག་འདི་མ་འདི་མ་འདི་ར། ཨེ་མ་ཡོད་རེད། ཨེ་མ་ཧ་ཅང་གོ་ར། ཅེ་ལི་བི་རེ་ཆུ་དུ། གང་ཞིག་ཞུམ་པོ་རེད། ཨ་རེ་བྲོ་བ་ཆེན་པོ་ལེན་ལ། རེད་རེད། རེད་ཤག་རེད་ཤག་ཨེ་མ་རེད་ཤག་རེད་ཤག་ཨེ་མ་རེད་དེ། ཨེ་མ་ཧ་ཨེ་མ་ཧ་ཁ་ལ་ཁ་ཅིག་པེ། རེད་རེད་ཨེ་མ་རེད། རེད་ད། སྟོན་ད། དྲི་མ་ཧ་གོ་དྲི་མ། དྲི་མ་མི་འདུག་དྲི་མ་མི་འདུག་དྲི་མ་མི་འདུག་ཨེ་མ་རེད་ཤག་ཨེ་མ་སྐམ་སྐྱོ་རེད་ཤག་ཨེ་མ་རེད་ཤག་རེད་ཤག་ད་ལྟ་ཞིག་བླངས་ཡིན་པས། ཁ་དུས། ཨ་ལས། ཨ་ལས་བླངས་ཡིན་པས་སྙིང་རྗེ་ལབ་ཟེར། བཀྲ་ཤིས་རྒྱལ་མཚན་ཁོ་རང་གི་ག་ལེ་རེད། ཟས་གོང་སུ་དང་དེ་སྤོ་པོ་རྣམས་ཀྱང་ཡིན་ས། ང་བཀྲ་ཤིས་རྒྱལ་མཚན་རྣམས་ཀྱང་ཡིན་འདུག་ད་དེ་དུས་ད་པགས་མ་ཞིག་འོ་གོ་དང་པོ་ཡོད། ཊོ་མེ་ཊོ། ཊོ་མེ་ཊོ་གཉིས་བཏུབ་སོང་ར། ཁོག་པ་གི་བྲོ་བ་སྟོན་གྱི་དང་མ། དང་བ་དང་ཡོད་ཞུམ་ཟེར་ཞིག་སུ་མོ་ཚིང་བ་ཅོ་གི་རེད། ཨ་ལེ། པར་དུ་བཟོས་དུས་ལག་པ་ཡིན་ནི་ཡི་གེ། ལག་པ་ནི། རྩམ་པ་འདི། ཨ་ལེ། དཀྲུག་དཀྲུག་མང་པོ་བཏང་འདུག་དོ། ཨ་ལེ་ལེ། ཇག་ཇག་རེད། བོལ་བོལ། ཁོ་པའི་ཁོ་པགས་མ་ཟེར་བ་དང་པགས་མ། མི་ཤ་ནང་འདི་ཆེ་སོ། སྲན་ཁ་ཚོགས་བླུགས། སྲན་ཨོ་ཁ་ཚོགས། ཁྱོད་ཁ་ཚོགས་ཟེར་ག་ཚོད་ཟེར་ཡོད་ང་དྲི་གོ་ད། ངོ་ཟེར་མེད། ད་ངོ་ཟེར་ཡོད་ངོ་ཟེར་ཡོད་སྙིང་རྗེ་ཟ་འདུག་ར། དྲི་གོ་ད། རྩམ་པ། རྩམ་པ་རྩམ་པ་ག་རེ་རྩམ་པ་རེད། རྩམ་པ་ཁྲོ་བ་ཅིག་ཁྲོ་རྩམ་པ། ཨ་ར་ཏི་སི། རྩམ་པ་བླུགས་རྩམ་པ་ཆུ་ནང་ལ་ཡོད་པ། འདི་ཨ་ཊ་ཏི་སི། མང་པོ་ཟེར་ར། ཁྲོ་བཏང་ཡ་ཅིག་རེད། ཁྲོ་ཆུ་དང་མིག་སེ་ར་ཚང་མ་མིག་སེ། ངས་ཆེ་ངས་ཆེ། ཏུག་ཏུག་ལ་ཧར་མེ་རེ། ཀྱ་ཏུ་ཏུ། ཁ་རེ། ཀ་པ་རེ་ཀ་པ། བན་ཡག་པོ་ཆུག་ད་ཤུགས་ཡོང་གི་འདུག་ནས་འདི་ལ་ཤུགས་ཏིས་འདུག་ད་ལག་པ་ཏིས་ཉེ་བ་བྱས་འདུག་ཕའི་ནལ་སི་ཊེབ་ད་ར་ད་དེ་དུས་ཅིག་གི་བི་ལེན་ཌི་བྱས་ཏེ། ཨ་ནི་མཐོང་ས་གི་ཚོ། ཨ་ཊ་ཁོ་གི་པར་སེན་ཊེཇ་15་བླུགས་ད། 100%་ནས་ལོག་ད། ཨ་འདི་གཞན་པ་ཨ་ཊ་བྱེད་རོགས། ཨ་ནི་འདི་ག་ལ་ང་ཚོ་ཚལ་སླང་ག་ལ་ཆུ་བླུགས་འདི་བི་ལེན་ཌི་བྱེད་དེ་རེད་ད། ཨ་ཊ་དང་རྩམ་པ་གཉིས་ཡོད། ཨ་ནི་ཏིས་ཅིག་བེད་ཇག་ཇག་ས་དྲ་ན་ཡག་པོ་ཡོད་མ་རེད། ཟན་གོང་ལ་མ་ཤེས་ནས་ཇག་ཇག་རུ་ལིག་ཡོད། ཇག་ཇག་ས་དྲ་ན་ལག་པ་འབྱར་གི་རེད། དེ་ཅིག་ད་སྙོམས་པོ་སོ་སོ་བཟོས་ཡོད་ཅོ། ཆུ་ག་ཚོད་བླུགས་ཡོད་མེད་དེ་སོ་སོ་ལྟ་གི་ལྟ་གི་ཚད་དུ་ཡོད། ཚད་དེ་དམིགས་བསལ་ལབ་ཐུབ་ས་མ་རེད། ད་སོ་སོ་ཧ་གོ་ར། ཨ་ནི་ཨེ་འདྲའི་བྱེད་གི་བྱེད་གི་དཀྲུག་དཀྲུག་བཏང་གི་བཏང་གི་ར། ཨ་ནི་སོ་སོ་གི་ད་ཟན་གོང་འདྲ་བོ་ཆགས་ན་ནི་ཞལ་ཟམ་བྱས་ཅོ་ཨེ་འདྲ་འདྲ་བོ་རེད་ཤག་བྲོ་བ་ཆེན་པོ། ཞིམ་པོ་བྱས་ཤག་ཊེ་སི་ཊི་སུ་པར་ཧིཊ། ཞིམ་པོ་བྱས་ཤག་པར་ཕེཀ་ཊི། སྲན་ཁ་ཚོགས་འདུག་གོ། འདི་ཁ་ཚོགས་རེད། འདི་མ་རེད། ཞིམ་པོ་བྱས་ཞིམ་པོ་བྱས། ཁྱེད་རང་200000་འགྲོ་ཉག་ག་སྐོར་ཞིག་ཐོབ་ན་པ་ལགས་མ་ལ་སྤྲད་བྱས་ཨ་ནི་ཁྱོད་རང་། ཁྱོད་རང་། ཨོ། ང་མོ་ཊ་ཉོས་ཚོད་ཤི། མོ་ཊ་ཉོས་ཡིན་པས། སྤྲད་རྒྱ་ཧ་ཅེ། སྤྲད་རྒྱ་ལག་པ་ཡོད་མ་ར། ཡིན་ནའི་ཅིག་བསླབ་བྱ་ག་རེ་རྒྱག་སྙིང་རྗེ་ལ། ཆོས་ཆོས་ལ། སྐོར་ཞིག་ཐོབ་ན་ལེན་ཏེ། ཨོ། ད་ང་ཚོ། ཁྱོད་ལ་འགྲོ་ཁྱོད་ལ། འདི་ལྟ་རྫུན་མ་བཤད་སོང་ང་ལྟ་ར་ཡི་འུར་མ་རེད་ཡ། ང་དགོས་ཡ་མི་འདུག་མི་རྒྱུ་ཟ་བ་ལ་ལྕགས་ཀྱི་འགྲམ་པ་དགོས་རེད། སྙིང་རྗེ་ཟེར་ཚིག་དེ་རྒྱ་མི་སེམས་ནང་ང་དེ་ལིག་རེད་ལས་ཆོག་འདྲ་མིན་འགྲམ་པ་ཡིན་པ་ཡིན་པས། ཨ་ལེ། རེད་སྐོར་གཅིག་ཐོབ་ན། ད་ང་ཚོ་ད་ལྟ་འདི་སྐོར་སྐད་བཤད་དུས་ཡ་ཁ་ལིག་རེད། ལོ་ཊ་རི་ཊི་ཀེ་ཊི་གཏོར་ར་ང་ཚོ་ཁ་ཚ་ཨ་རུ་ན་ཅལ་ཡ། ཨ་ནི་ད་ཨང་ཀི་དང་པོ་ལ་ཀ་རོར་1་ཡ། ཨང་ཀི་གཉིས་པ་ལ་འབུམ་30་བྱས། ཨང་ཀི་གསུམ་པ་ལ་འབུམ་10་ར། ད་ང་ད་ཀ་རོར་1་གི་ད་ཁོ་ད་ང་ཡ། ང་ཀ་རོར་1་གི་འདི་ཆུ་དྲོས་ཁ་ལེ་རེད། ཚང་མ་ཞལ་འདེབས་རྒྱག་ཚང་མ། ཞལ་འདེབས། ཨོ་ཡོ་ཞལ་འདེབས་ད། ཐོབ་ན་རྒྱལ་མ་རེད་ད། ཐོབ་ན་ཞལ་འདེབས་ར། ཨང་ཀི་གཉིས་པ་ཐོབ་ན་ང་རང་ཉར་ཡིན་ད། ཚང་མ་ཡང་དྲང་པོ་ཤོད་ར། ཨང་ཀི་དང་པོ་སྐོར་གཅིག་ཐོབ་ན་ཚང་མ་ཞལ་འདེབས་ཡིན། ཚང་མ་ཚང་གི་ལ་ཟེར་ར། ཨང་ཀི་གསུམ་པ། ཐོབ་ཀྱི་ར་ལེ་བ་ཐོབ་ཟེར་ལེ་བ་ར། ཐོབ་ཀྱི་ར་ལེ་བ་ར། ཐོབ་ཀྱི་ར་ཐོབ་ཟེར་ལེ་བ་ར། ཐོབ་ཀྱི་ར་ཐོབ། ལ་གིར་ད་ཡ། ངས་ལ་གི་ད། ངའི་སབ་སི་ཀ་རའི་བར་ལ་ངས་ཚང་མ་ལ་གིར་ད། ང་བེ་དགའ་བོ་ར་མི་ར། ཁ་སང་མོ་ཊ་ཉོ་གི་ད་ཚང་མ་ཡིན་དུས་སོ། སའི་ཀལ་མོ་ཊ་དེ། སའི་ཀལ་དང་འགྲོ་དུས་མི་ཅིག་ཡ། ཨ་ནི། ཡ་ཨ་ནི། ད་ང་ཚོ་ལོ་ཊ་རི་ཉི་མ་གཏོར་ར། ང་ཚོ་སྤུན་ཀྱག་ཁ་ཤས་ཤིག་ཨ་ནི་མི་ད་དུང་ངའི་སབ་སི་ཀ་རའི་བར་ཁ་ཤས་གཏོར་ར་ཡ། དངོས་གནས་བྱས་ན་ཕྱི་ཟླ་12ཀྱི་ཏ་རིག་28ལ་ཆགས་ཀྱི་རེད་ཡ། ཨ་ནི་རྗེས་ལ་ཁོང་ཚོ་ཡང་འདི་བྱས་ཤག་ག་ལེ་རེད། ཕྱིར་འཐེན་བྱས་ལེ་ར། ར། ཕྱིར་འཐེན་བྱས་ནས་ད་ཕྱི་ཟླ་དང་པོ་གི་ཏ་རིག་30ལ་རེད་ད་སླེབས་འགྲོ་ཡོད་རེད་ད། ང་ཚོ་ཏིས་འདི་ག་ལ་སྐད་ཆ་རུ་ཤོད་དུས་ཏིས་ཚ་བོ་འགྲོ་ཡ། ཚང་མ་པོ་ཟི་ཊིབ་འགྲོ་རེད་ཤག་ར། ཨ་ནི་ཁོ་འགྲོ་ཡིན་ན་ད་འབྲེལ་བ་འོར་མི་འདུག་འབྲེལ་བ་འོར་མི་འདུག་སྐད་ཆ་ཡང་དྲིས་མི་འདུག་ང་ལ་ག་དུས་རེད་ཅིག་ཡ། སྒོར་མོ་1000གི་གཏོར་ད་ལོ་ཊ་རི་ཡ་སྙིང་རྗེ། ཁྱོད་ཀྱིས། ངས་སྐད་ཆ་དྲིས་མི་འདུག་ཁྱོད་ལོ་ཊ་རི་ག་དུས་ལེན་སྐད་ཆ་དྲིས་མ་སོང་ང་ད་ལྟ་བར་དུ། སྐད་ཆ་དྲིས་སོང་ངས། དྲིས་པས། ད་ལྟ་ཏ་རིག་27། དེ་ཏ་རིག་27མ་རེད་ད་དུ་བ་ཡོད། ཨ་ལེ། ངས་པོ་སི་པོན་བྱས་ལ་ས། ལ་ས་ཨ་ལེ་ལེ་ལེ། མ་རེད་མ་རེད། ཁྱོད་སྐད་ཆ་མང་པོ་དྲིས་མ་སོང་། ཡང་ང་ལ་ཡང་སྐད་ཆ་དྲིས་ངས་སྙིང་རྗེ་སབ་སི་ཀ་རའི་བར་ཁ་ཤས་སླེབས་ཡོད་དུ་ར། སྐད་ཆ་མང་པོ་དྲིས་མ་ཐུབ་ན་ཚར་ར། འོན་ཏེ་འོན་ཏེ་འོན་ཏེ་འོན་ཏེ། ང་ད་ང་འགྲོ་ཡིན་ན་ད་དྲན་པ་བཞག་མེད་ར། ཡིན་ནའི་སྙིང་རྗེ་སབ་སི་ཀ་རའི་བར་གྱི་པེ་ཤ་སྤྲད་ཡོད་དུ་ཡང་། ངེད་ཀྱི་འདི་ཕ་ཇོ་ངས་འབྲེལ་བ་བྱས་ར། ང་རང་ཡིན་ནའི་ཧ་གོ་མེད། ཕ་ཇོ་ཨོར་ག་ནའི་ཟེ་ཤན་དེ་གི་འདི་ཁ་ལོར་ད། ཡང་ཁ་ཤས་སྙིང་རྗེ་སྒོར་མོ་1000ལབ་ན་ཡང་མང་པོ་བརྩི་གི་རེད་བ། འོ་འདི་གི་ཡ། ཁ་ཤས་ཁྱོད་ཡ་ཀ་རོར་1ཐོབ་ན་ཡོ། ཞལ་འདེབས་རྒྱག་གི་མ་རེད་ཉར་བ། ཀ་རོར་1ཐོབ་ན་ངས་ཚང་མ་ཞལ་འདེབས་རེད་ད་ལོ། ངས་འདི་གཙང་མ་གཙང་རྐྱང་ལས། ཨང་ཀི་གཉིས་པ་ཐོབ་ན། འབུམ་30ཐོབ་ན་ང་རང་ཉར་ཡིན་ར། འོ་འདི་ལ་ས་ཡིན་ར། ཨ་ནི་ཐོབ་ན། ཐོབ་ན་ཨ་ནི་ཁོ་ཐོབ་ན་འགྲིག་གོ་རེད་ད། ང་འགྲིག་ས་ད། ཁོ་ཐོབ་ན་འགྲིག་ས་རེད་ཡ། ཨ་ནི་ང་ད་མ་ཐོབ་ན་མ་གཏོགས་ཁྱད་པར་མེད། ད་ང་ཚོ་འཕྲིན་བཅོལ་ཞིག་ཁྱེར་ནས་ལམ། ད་ང་རང་གིས་ད་ལྟ་འཕྲིན་བཅོལ་སྤེལ་བར་འགྲོ་དུས་ར། ངས་ཅིག་སྤུན་ཀྱག་ཆུང་བ་བུ་བསྟན་འཛིན་སྙིང་རྗེ་ལགས། ཨ་ནི་ད་གཞིས་ཆགས་གོམ་པ་རྒྱག་ཐེངས་མ་དང་པོ་འགྲོ་ནས་འདི་བི་ལོག་གིང་བྱེད་ཀྱི་འགྲོ་ཡ། ཐེངས་མ་དང་པོ་མ་རེད་བས། ད་ཐེངས་མ་མང་པོ་འགྲོ་ཆགས་སོང་ཡ། ད་དེ་ངའི་སྲུ་མོ་ནང་རེད། རྨོ་མོ་ནང་རེད་ར། ཨ་ནི་སྙིང་རྗེ་ཁོ་རང་གི་ནང་རེད། དེ་རིང་ང་འདུག་ཁོ་རང་ཁོ་དང་ཁོ་གི་སྤུན་ཀྱག་ཆུང་བ་བྷའི་ཡོད་ར། ཁོ་རང་གཉིས་ང་གདན་འདྲེན་ཞུས་ས། གདན་འདྲེན་ཞུས་ས་ལས། ཨོ་རྨོ་མོ་དེ་ལས། ཨ་ཅེ། ཚུ་ཏི། ཚུ་ཏི་ཡ་རྨོ། ཚོང་རྒྱག་འགྲོ་བའི་ཨ་མ་རོགས་པ། ཚོང་རྒྱག་འགྲོ་ཡ། ཨོ་དེ་ཡ། དེ་ར་རྨོ། ཨོ་ཡ་ཨོ་ཡ། ལགས་སོ། ག་ལེ་ཕེབས་ཤོག་རྨོ་མོ་དགོངས་པ་ཡིན་གྱི་རེད། ཨོ་ཡ། ལ་ལ། ཡ་ཡ། ད་འདི་ད་སྙིང་རྗེ། གཞིས་ཆགས་ཅིམ་ཏོག་ཆ་འདུག་ཆ་མི་འདུག་གཞིས་ཆགས་ཚོར་སྣང་ག་འདྲ་འདུག་ཅིམ་ད། ཚོ་བ། ཚོ་བ་སྐྱིད་འདུག་མ་འདྲ་ག་འདྲ་འདུག་ད་དེ་ངས་འདིར་ཡང་ངའི་སྤུན་ཀྱག་ནང་འདི། ང་ཚོ་ད་འདི་ལན་ཅི་ད། འདི་ལན་འདི་ཆ་ཚང་སྤུན་ཀྱག་ད་ང་ཚོ་ཡ། དགོན་པ་ཞིག་མེད་དོ་ད་མེད་དོ། ཨོ་ཀེ། དགོན་པ་དཔེ་སྙིང་རྗེ་མོ་ཞིག་ད། སྔ་འགྱུར་སྒྲུབ་བརྒྱུད་ཆོས་འཕེལ་གླིང་རེད་བ། ཨོ་བཀྲ་ཤིས་བདེ་ལེགས་ཨ་ཅེ་ལྷ་མོ་ལགས། ད་ང་དེ་ཀེམ་ར་ཁྱེར་ནས་སླེབས་དུས་རེད་ད། ཡ་ཡ། བདེ་བོ་ར། དེ་ཕྱིན་ཆད། ཨ་མ་ག་འདྲ་འདུག་རྨོ་མོ། རྨོ་མོ། རྨོ་མོ་ར། སྔ་འགྱུར་སྒྲུབ་བརྒྱུད་ཆོས་འཕེལ་གླིང་གི་དགོན་པ། ཡ་ཡ། ཡ་ཡ། ད་དེ་ང་ཚོ་དགོན་པ་དུ་ད། ཝའོ། དེ་ནས་སྐོར་ཡེ་ཤེས་ཅིག་སྐོར། ཀོན་སི་ཊྲག་ཤན་འདི་དོ། བཀྲ་ཤིས་བདེ་ལེགས། The construction first floor of this building plaza དེ་ཁྱེད་ཚོ་ལ་གཟིགས་དར་བ། ཕན་བདེ་ཕའུན་ཌེ་ཤན། དགོན་པ་དཔེ་མཛེས་པོ་ཞིག་འདུག་དཀོན་མཆོག་གསུམ་ལྟ་དང་འདྲ་མི་འདུག་རྨོ་མོ་ག་འདྲ། རྨོ་མོ། རྒྱལ་ལོ་བཀྲ་ཤིས་བདེ་ལེགས་བྷ་ར་དར། ད་ལྟ་ཨ་མ་ཀེ། སྐྱབས་ཆེ་བྱིན་རླབས་ཆེ་ལ་འདུག་དགོན་པ་ལ་འདྲ་ཡོད་མི་འདུག་ཁོ་གཉིས་ང་འཛིན་གྲྭ་གཅིག་པ་རེད། ཁོ་འཛིན་གྲྭ་གཅིག་པ་རེད། འཛིན་གྲྭ་གཅིག་པ་རེད། འཛིན་གྲྭ་གཅིག་པ་རེད། སློབ་གྲྭ་གཅིག་པ། སློབ་སྦྱོང་ཡག་པོ་ཅིག་བྱེད་ཀྱི་རེད་ཡ། སློབ་གྲྭ་གཅིག་པ་ཕར་བཞག་ན་འཛིན་གྲྭ་གཅིག་པ་རེད། རོ། དེ་དུས་ང་རྒན་བདག་རེད། རྒན་བདག་རོ། ནད་རྟགས་ག་ཚོད་ཟེར་ཡོད། འདི་རྫུན་མ་ཞིག་འདི་རྫུན་མ་ཞིག་ཡིག་ཚད་སྐབས་དུ་ཀོ་པི་བྱེད་ཀྱི་དྲན་པ་གསོ་གི་འདུག་སྤྱི་རིང་བྱེད་ཀྱི་འདུག་དྲན་པ་གསོ་གི་འདུག་ཡིག་ཚད་སྐབས་སུ། དེ་བྱེད་མ་མྱོང་ད། རྫུན་མ། ཀོ་པི་བྱེད་མ་མྱོང་ད། རྫུན་མ་མ་བཤད། ཁྱེད་རང་མང་པོ་བྱེད་ཀྱི་ཡོད་པ། ང་སློབ་སྦྱོང་ཡག་པོ་ཡོད། ཨང་ཀི་ལེན་གྱི་ཡོད། ཁྱེད་རང་ཀོ་པི་མང་པོ་བྱེད་བྱེད་བྱས་ནས་ཨ་ནི། མི་སི་ཊར་གུར་དར་སིང་གི་མི་སི་ཊར་གུར་དར་སིང་སུན་དར་སིང་ཨ་མོ་དགེ་རྒན་ཡག་ལ། ཏོག་ཙམ་ངའི་སྤོ་བོ་རེད། ངའི་སྤོ་བོ་རེད། ང་ཁམས་པ་ཚ་བོ་མཐོང་འདི་མཐོང་སོང་དེ། ཧམ་པ་རྒྱག་ག་རྒྱག་སྤོ་བོ་སྤོ་བོ་སྤོ་བོ་སྤོ་རྒྱག་རེད་ད། ད་དུང་ཧམ་པ་ལ། སྤོ་བོ་རྒྱག་རོ། ད་དུང་འཛིན་གྲྭ་གཅིག་པ་ཡིན། སློབ་གྲྭ་གཅིག་པ་ཡིན། དེ་ལྟར་མ་བྱེད། དེ་ལྟར་མ་བྱེད་ལོ། བདེ་བོ་ར་ཨ་ནི་སྤོ་བོ། བདེ་བོ་ཡིན་ན་བདེ་བོ་ཡིན་ན་དེ་ཨ་ནི་དེ་རིང་སྐྱིད་པོ་ཆགས་ཡོད་དེ་དོ། རོ། དཔེ་དངོས་གནས་བ་ར། སྙིང་རྗེ་སྙིང་རྗེ་རེད། ང་ལས་གཞོན་མདོག་ཁ་རེད་ད། འདུག་སྟེ་ཉོ་བྱུང་། ང་ཚོ་རྒས་ཚར་རེད། སྤོ་བོ་རང་ཅར་དང་ངོ་མ། ད་དུང་སྐྲ་དང་ཨ་ར་དང་དཀར་པོ་ནག་པོ་བྱུག་དང་ད་དུང་ཨ་ནི་ད་དུང་གཞོན་འགྲོ། ཨ་ནི་ད་དུང་ཨེ་ཅེ་འགྲོ། ཡ་དགེ་ལོ་བཀྲ་ཤིས་བདེ་ལེགས། བདེ་བོ་ར་ཨ་ནི། བདེ་བོ་བདེ་བོ་ཡ་མཇལ་ཡོང་ནས། ཡ་སི་ལ་སི། བདེ་བོ་ཡིན་ཨ་ནི་ཨ་ནི་ཁྱེད་མི་འདྲ་བོ། ཡ། རོ་ཊ་ཝི་ལར་རེད་མ། ད་འདི་ཁྱི་འདི་ཚོ་ཉལ་རྩ་ཡ་མ་རེད་ད། འདི་ཚོ་ཉལ་རྩ་ཡ་མ་རེད། འདི་ཚོ་དཔེ་ཤ་ན་སོ་རེད་ད། མཐོང་ད། གོན་ད། ཨ་ས། ཨ་ས། ཨ་ནི། नमस्ते दीदी। कैसे हो? འདི་ལྟ་སྟེ་དེ་ལ་ང་ཚོ་དགོན་པ་ཅིག་འདིར་པྲོ་ཌག་ཤན་ཡོད། ཁོང་ཚོ་སྙིང་རྗེ། ང་ཚོ་གྲོང་གསེབ་ནས་སླེབས་ཡོད་རེད། ཨ་ནི་རླུང་རྟ་དར་ཆ་བཟོ་ས་ད་ར། ད་སླེབས་འགྲོ་རེད། འདི་རུམ་ར། ཁོང་ཚོ་ཤག་ར། ག་ལེ་རེད། ཤག་ལེ་ར་སྙིང་རྗེ། བླ་བྲང་ལེ་རེད། བླ་བྲང་ལེ་ར་ཚིག་འདི་གཅིག་ཨ། ད་ང་ཚོ་དགོན་པ་ཨེ་འདྲ་འགྲོ་རེད། ཁྱེད་ཚོ་གཟིགས་ཡོད་རེད་ཡ། དེ་སྔ་འགྱུར་སྒྲུབ་བརྒྱུད་ཆོས་འཕེལ་གླིང་རྙིང་མ་དགོན་པ་རེད། ཨ་ནི་ང་ཚོ་འདི་ཀེམ་གྱི་འདིར་འདི་ཕྱོགས་ལ་ད་རེད། ཁོ་རང་ང་ཚོ་རྒྱ་ཤོག་པ་རི་ལའིན་ལ་ཆགས་བསྡད་ཡོད་རེད་ཡ། ད་རྒྱ་གར་གྱི་ཊུ་རི་སི་ཊི་སླེབས་འདུག་དེ། ང་འདི་རེད། ཁྱོད་སུ་ཡིན་རེད། ད་ཁོར་ཡུག་དཔེ་སྙིང་རྗེ་མོ་བཟོས་ད། འདི་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོ། ད་ང་ཚོ་དགོན་པ་ཁྲིམས་ཆད་པའི་སྐོར་ར་གི་སྐོར་ར་ཅིག་ཐེབས་སོང་རོ། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། བྷའི་བྷའི། སྙིང་རྗེ། འདི་བྲོ་གི་རོགས་པ་བྱེད་ཅིག་འདི། བྲོ་རོགས་པ་བྱེད་འདི་ད། བྲོ་རོགས་པ་བྱེད་དེ་ལས། བྲོ་རོགས་པ་བྱེད་ས་ལས། ཁྱིམ་ཐོ་ཅིག་ལ་རོགས་པ་བྱེད་ས། ད་ཉེ་དུང་དཀར་མཉམ་ཆ་ད་ཡ་ར། བྲོ་གི་ཨེ་ཨེ་ལ། ཨ་མ་མོ། སྙིང་རྗེ། ངའི་སི་ཀིལ་ཆུང་ཆུང་ཞིག་སྟོན་ཡ། ཡ། སི་ཀིལ་ཡོད་ན་སྟོན། མེད་ན་འགྲིག་གོ་ར་ད། ཡོད་ན་སྟོན། འདྲ། ད་ངའི་སི་ཀིལ་མཐོང་ར་ཁོ་དེ་ཚེར་ག་ཡོད་མ་རེད་ད། སྟོན་སྟོན་ད། སི་ཀིལ་ཡོད་ན་སྟོན་ད།